གཟིགས་མོ་བ་གཟིགས་མཁན་ཚང་མ་དགོང་བཀྲ་ཤིས་བདེ་ལེགས། ཁ་སང་I-130་petition གི་part 1 འདི་ཚར་བ་བྱས། I-130 འདི་ཚར་བ་བྱས། དེ་རིང་I-130A འདི་སྦྱང་ཡ་ཡིན་པ་བྱས། དེ་ཁ་སང་ང་ཚོ་I-130 ད་སོ་སོ་གི་སྐྱེ་དམན་ཡིན་པ་ན་རེད། ཁྱོ་ག་ཡིན་ན་རེད། སོ་སོ་གི་ཕ་མ་སྤུ་གུ་འཐེན་ཡ་སྐོར་ལ་རོ། འདི་ཚོ་སྒང་ཌི་ཊེལ་འགྲོ་དགོས་ན་པར་དང་པོ་དེ་ལྟ་བ་བྱས། ད་དེ་རིང་ང་ཚོ་གི་ག་རེ་སྦྱང་ཡ་ཟེར་ན། How to fill up I-130A། I-130A འདི་ག་འདྲ་སྦྱང་དགོས་མེད་དེ་ཡིན་པ་བྱས། དེ་ངས་ནི་ཞུ་བ་ནང་བཞིན་རེད། སོ་སོ་སྐྱེ་དམན་དང་ཁྱོ་ག་འཐེན་ཡ་ན་I-130 དང་I-130A གཉིས་ཀ་སྦྱང་དགོས་པ་བྱས། གལ་སྲིད་ཕ་མ་དང་སྤུ་གུ་འཐེན་ཡ་ན་I-130 གཅིག་པོ་བྱས། I-130A འདི་སྦྱང་དགོས་མེད་པ་བྱས། འདི་I-864 འདི་གསུམ་ཀ་ལ་འགྲོ་ཡ་ཡིན་པ་བྱས། དེ་རིང་I-130A འདི་ག་འདྲ་སྦྱང་དགོས་མེད་ག་ལ་ཅིག་ལྟ་བ་ཡིན་ན། ད་ང་ཚོ་འདི་ཕོམ་ཤོག་འདི་ཡ་ཁ་ཕྱེ་ཕྱེ་ཡ་བྱས། I-130A ལབ་དུས་ད་ཕོམ་ཤོག་འདི་འདྲ་ཅིག་རེད། USCIS Form I-130A, Supplemental Information for Spouse Beneficiary. ད་འདི་ངོས་འདྲ་བོ་འདི་ངོས་I-130, I-130 འདྲ་བོ་རེད། འདི་སྒང་གྲུ་བཞི་འདི་གལ་སྲིད་སོ་སོ་གི་ད་ལོ་ཡར་འདྲ་བོ་ཧ་ཡར་བྱས་པ་ཡིན་ན་དེ་ལོ་ཡར་གྱིས་སྦྱང་ཡ་བྱས། ད་ང་ཚོ་ལོ་ཡར་མེད་དུས་ཚང་མ་not applicable, not applicable, not applicable བྱས། ད་འདི་ information about you, spouse beneficiary. ད་གལ་སྲིད་སྐྱེ་དམན་གྱི་ཁྱོ་ག་འཐེན་གྱི་ཡོད་ན། ད་ཁྱོ་ག་ག་པར་བཞུགས་ཡོད་ན། རྒྱ་གར་ལ་བཞུགས་ཡོད་ན་རེད། བལ་ཡུལ་བཞུགས་ཡོད་ན་རེད། ལུང་པ་ཕྱོགས་ག་པར་ལ་བཞུགས་ཡོད་ན་རེད། ད་ལྟ་ང་ཚོ་འདི་འཐེན་ཡ་འདི་ད་ཁྱོ་ག་ཨ་རི་གི་སི་ཊི་ཛན་ཡིན་པ་བྱས་ནས་སྐྱེ་དམན་འདི་རྒྱ་གར་བེ་ལ་ཀུ་པེ་ལ་བཞུགས་ཡ་སྒང་ལ་རོ། དེ་ཡིན་དུས་ད་སྐྱེ་དམན་འདི་ད་སྐྱེ་དམན་འདི་ལ་ཆགས་བསྡད་ཡོད་རེད། སྐྱེ་དམན་བེ་ལ་ཀུ་པེ་ལ་བཞུགས་རྒྱུ་དེ་རེད། ད་མོ་རང་ཨ་རི་ལ་མེད་དུས་ Alien Registration Number དེ་མེད་པ་ཡིན་དུས་འདི་ལ་ not applicable། འདི་ལ་ངས་00 བྲིས་ཤིག་འདུག་འདི་ལ་ not applicable རྒྱག་ཤག་ན་འགྲིག་གི་ཡོད་རེད། Not applicable བྱས། US online account number དེ་མེད་པ་ཡིན་དུས་འདི་ལ་ not applicable བྱས། ད་སོ་སོ་སྐྱེ་དམན་མིང་ལ་ནི་ first name བསྟན་འཛིན། last name སྒྲོལ་མ་བྱས། middle name དེ་མེད་པ་བྱས། དེ་ནས་ provide your physical address for the last 5 years. ད་འདི་ཚང་མ་གཅིག་པ་འགྲོ་རེད། ལོ་5 ཁ་ཅིག་ཨེ་ཌེ་རེ་སི་དེ་སྦྱང་ཡ་ཡིན་པ་བྱས། འདི་ངོས་ནང་བཞིན་ནི་ཨེ་ཌེ་རེ་སི་དེ་ camp number 4 ནི་ apartment number དང་ floor number མེད་པ་བྱས། སི་ཊི་དེ་བེ་ལ་ཀུ་པེ་བྱས། ནི་སི་ཊེ་ཊི་དེ་ not applicable རེད། ད་ལྟ་འདི་ཕོམ་ཤོག་འདི་ག་ལ་འདི་སྦྱང་ཡ་མི་འདུག་དེ་ཡིན་དུས་ not applicable བྱས། zip code དེ་ not applicable བྱས། པྲོ་ཝིན་སི་འདི་ཀར་ནཱ་ཊ་ཀ། postal code འདི་ཡིན་པ་བྱས། ཀན་ཊི་རི་འདི་ཨིན་ཌི་ཡ་བྱས། ད་གལ་སྲིད་ཨ་རི་ག་ཅིག་ཁ་བྱང་འདྲ་བོ་ཡོད་ན་དེ་ལ་སི་ཊེ་ཊི་ནིའུ་ཡོག་བྱས། ཛིབ་ཀོཌ་འདི་ང་ཚོ་ད་ཨེལ་མར་བྱས་ན་11373 སྦྱང་ཡ་བྱས། རྒྱ་གར་ཁ་ཅིག་ན་སི་ཊེ་ཊི་འདི་འདི་ངོས་ནང་བཞིན་ཞུ་བ་ནང་བཞིན་རེད། རྒྱ་གར་ཁ་ཅིག་སི་ཊེ་ཊི་ན་སི་ཊེ་ཊི་དེ་ལ་བྱས། པོ་སི་ཊལ་ཀོཌ་བྱས། དེ་ཀན་ཊི་རི་དེ་ཡིན་པ་དེ་རེད། འདི་ག་དུས་1993 ནས་བསྡད་པ་ཡིན་དུས་ད་ད་ལྟ་2022 ཡིན་དུས་ལོ་5 ཚང་འགྲོ་དུས། ད་འདི་ལོ་5 དེ་རང་གི་ཚང་འགྲོ་དུས་ཨེ་ཌེ་རེ་སི་གཞན་པ་བླུག་དགོས་མེད་པ་བྱས། གལ་སྲིད་ཡང་ལོ་1 ཙམ་མ་གཏོགས་བསྡད་མེད་ན་ནི་འདི་སྔོན་གྱི་ལོ་4 ག་པར་བསྡད་མེད་འདི་སྦྱང་དགོས་རེད་ཞུ་ཡ་ཡིན། འདི་དེ་ལ་སྦྱང་དགོས་དུས་ད་ལྟ་འདི་ལོ་5 ཚར་ཚར་བ་ཡིན་དུས། དེ་དུས་ physical address 2 འདི་ལ་ཚང་མ་ not applicable, not applicable, not applicable བྱས། Last physical address outside the United States. འདི་སྔོན་ནང་བཞིན་སྦྱང་བཞག་ན་འགྲིག་གི་ཡོད་རེད། Provide your last address outside the United States of more than 1 year, even if listed above. འདི་སྔོན་ལ་བྲིས་ཚར་ཡིན་ན་བི་དེ་ལ་སྦྱང་རོགས་གྱིས་ལབ་རེད། ད་འདི་གཅིག་པ་ཅིག་ཡང་སྦྱང་ཡ་རེད། ཨོ་ཁེ། འདི་ཚར་བ་བྱས། དེ་ page number 2. ཨོ་ཁེ། ད་འདི་བིའུ་འདི་ཡག་པོ་མི་འདུག་འདི་ཡང་པེ་ཇི་གཅིག་བཟོས་བཞག་ན། སིང་གལ་པེ་ཇི་བཟོས་བཞག་ན། Page number 2 འདི། པེ་ཇི་དང་པོ་འདི་ལ་རང་ཅག་སྦྱང་བ་བྱས། ནི་1993 ནས་ད་ལྟ་བར་དུ་བསྡད་དུ་ཡོད། ད་ information about parent 1། ད་དང་པོ་པ་ཕ་གི་མིང་སྦྱང་དུས་པ་ཕ་མིང་ཡིན་པ་བྱས། པ་ཕ་དེ་མིང་ལ་དོན་གྲུབ་བཀྲ་ཤིས། First name དོན་གྲུབ། Last name བཀྲ་ཤིས་ཡིན་པ་བྱས། Middle name not applicable. Date of birth ཤེས་ཀྱི་མེད་ན་ unknown། ཤེས་ཀྱི་ཡོད་ན་འདི་བྲིས་ཡ་རོ། ནི་སྐྱེས་ས་དེ་ག་པར་ཡིན་པ་བྱས། རྒྱལ་ཁབ་ག་པ་ལ་སྐྱེས་ཡིན་པ་བྱས། ད་ལྟ་བཞུགས་ཀྱི་རོ་ལབ་ན་ང་ཚོ་འདི་ངོས་ནས་ད་གྲོངས་ཚར་བའི་གཞི་བཟུང་རེ་བྱེད་དུས་འདི་ལ་ deceased བྱས། འདི་ལ་ deceased བྱས། དེ་ཨ་མ་འདི་ཨ་མ་མིང་ལ་སྒྲོལ་མ་གཡང་འཛོམས། First name སྒྲོལ་མ། Last name གཡང་འཛོམས་བྱས། Middle name མེད་པ་ཡིན་དུས་ not applicable. Date of birth་1958 བྱས། སྐྱེས་ས་འདི་ལྷ་ས་ཡིན་པ་བྱས། ལུང་པ་འདི་ཊི་བེཊ། ཊི་བེཊ་གི་ཟུར་འདི་ལ་ PRC ལབ་ནས་རྒྱབ་དགོས་རེད། People Republic of China། ད་ཊི་བེཊ་ལ་འདི་ཀན་ཊི་རི་གི་ཕྱོགས་ལ་ཞེ་དྲག་མ་བཙུགས་འདུག་ད་འདི་ PRC ལབ་ནས་ཁོང་ཚོ་ཟུར་ལ་སྦྱང་གི་འདུག་ནི་ཅིག city, town or village of residence Bylakuppe, Karnataka, country of residence India བྱས། འདི་ཚོ་ལས་སླ་པོ་ཡིན་པ་བྱས། ལམ་སང་ལམ་སང་སྦྱང་ཐུབ་རོ། ད་ information about your employment. ད་སོ་སོ་ལས་ཀ་ག་རེ་བྱེད་ཡོད་མེད། ད་གལ་སྲིད་རྒྱ་གར་ལ་ལས་ཀ་ཡོད་ན། ད་ཨོ་ཕིས་འདྲ་བོ་ག་པར་ལས་ཀ་བྱེད། ཀམ་པ་ནི་ག་པར་ལས་ཀ་བྱེད་ན་དེ་ལ་སྦྱང་ཡ་རོ། ད་མང་ཆེ་ལས་ཀ་མེད་པ་ཡིན་དུས་མཚམས་མཚམས་ཡང་སོ་སོ་གི་ཚོང་ཁང་འདྲ་བོ་ཡོད་དུས། ད་ལྟ་ང་ཚོ་ཚོང་ཁང་ཡོད་པའི་གཞི་བཟུང་གི་ store owner ཡིན་པ་བྱས། Self employed སོ་སོ་གི་ཚོང་ཁང་ཡིན་དུས་ self employed, camp number 4, Bylakuppe, state not applicable, zip code not applicable. ནི་པྲོ་ཝིན་སི་དེ་ཀར་ནཱ་ཊ་ཀ་བྱས། Postal code་580090། ནི་ག་དུས་ནས་ལས་ཀ་བྱས་ཚུལ་2013། དེ་ལོ་ལྔ་འདི་ལ་ཚང་འགྲོ་དུས་ནི་ཐེ་བ་ལྗང་གུ་མེད་པ་བྱས། དེ་དུས་ཨེམ་པོ་ལོ་ཡར་གཉིས་ཡོད་ལབ་ན་མེད་པ་བྱས། Not applicable, not applicable། གསུམ་པ་འདི་ལ་ག་འདུག་ཟེར་ན། ད་འདི་ལམ་སང་འགྲོ་རེད། པེ་ཇི་6་མ་གཏོགས་ཡོད་མ་ནི་དཔེ་ལས་སླ་པོ་འགྲོ་རེད། ད་འདི་ལ་occupation not applicable ཡིན་པ་བྱས། དེ་མེད་པ་བྱས། Okay, provide your last occupation outside the United States if not shown above. འདི་ག་ལ་ག་ལོར་ད་འདི་གཅིག་པ་གཅིག་རྐྱང་མགོ་ནས་རང་འཇགས་སྦྱང་ཡག་འགྲོ་རེད། དེ་དུས་store owner རང་འཇགས་ཡིན་པ་བྱས། Self employed རང་འཇགས་ཡིན་པ་བྱས། ག་དུས་ནས་ག་དུས་བྱས་ཡིན་པ་དེ་རང་འཇགས་སྦྱང་ཤེས་ན་འགྲིག་གི་ཡོད་རེད་ཞུ་ཡ་ཡིན། དེ་ལ་I can read ལབ་དེ་ཀི་ལིག་ཡིན་གཅིག་མིན་གཅིག་རྒྱབ་རོགས་བྱས། སོ་སོ་གིས་སྦྱང་ཡོད་དུས་ང་ཨིན་ཇི་སྐད་ཤེས་ཀྱི་ཡོད་ལབ་ནས་ཨིན་ཇི་འགོ་ཚུགས་ཀྱི་ཡོད། དེ་ཀི་ལིག་བྱས་བྱས། ཨིན་ཊར་པི་རི་ཊར་ཡོད་ལབ་ན་མེད་པ་བྱས། ཡང་སོ་སོ་ཨིན་ཊར་པི་རི་ཊར་གཅིག་གིས་སྦྱང་རོགས་རོགས་བྱས་ཡོད་ན་འོ་དེ་ཚོ་གི་མིང་དེ་བྲིས་བཞག་རོགས་བྱས། Spouse beneficiary date time telephone number། ད་སོ་སོ་སྐྱེ་དམན་ད་ལྟ་ང་ཚོ་རྒྱ་གར་ལ་ཡོད་དུས་རྒྱ་གར་མོ་རང་གི་ཕོན་ནམ་བར་དེ་བྱས། མོ་བཱའིལ་ནམ་བར་བི་དེ་རང་འཇགས་བྱས། ཨི་མེལ་དེ་བི་དེ་རང་འཇགས་བྱས། འདི་སྔོན་ནས་ཞུ་བ་ནང་བཞིན་རེད། ཨི་མེལ་དེ་དཔེ་གལ་ཆེན་པོ་རེད་ཞུ་བ་ཡིན། འདི་རྗེས་ལ་ནི་གཞུང་གི་འབྲེལ་བ་བྱེད་རྒྱུ་ཚང་མ་ཨི་མེལ་གྱི་བརྒྱུད་ནས་བྱེད་དུས་ཨི་མེལ་དེ་རྩ་བ་རང་ནས་མ་ནོར་བ་བྱེད་ཡ་བྱས། ནི་པཱ་སི་པོར་ཊི་དེ་ཚོ་དྲན་པ་མ་བརྗེད་པ་བྱས། ད་ཚར་བ་ཕལ་ཆེར་ཕལ་ཆེར་རྫོགས་པ་འགྲོ་གི་རེད། འདི་ལ་spouse beneficiary signature ལབ་འདུག་ད་སྐྱེ་དམན་རྒྱ་གར་ལ་ཡིན་དུས་མཚན་རྟགས་རྒྱབ་མ་ཐུབ་པ་ཡིན་དུས་འདི་ལ་not applicable ལབ་བྲིས་ཤག་འགྲིག་གི་རེད། ད་ལྟ་ང་ཚོ་འདི་ངེད་ཀྱིས་དེ་ལ་སྦྱང་ཡ་ཊ་རའི་བྱེད་དུས་ཁོང་ཚོ་གིས་སྦྱང་གི་མི་འདུག་དཔེ་བཞག་ན་ངས་འདི་ནས་མར་ནམ་རྒྱུན་ཡིན་ན་འདི་ནས་བྱེད་དུས་ཁོང་ཚོ་གིས་དེ་ལ་པཱ་སི་པོར་ཊི་དགོས་རེད་ཟེར་ནས་སྦྱང་གི་མི་འདུག་དེ་དུས་དེ་ལ་སྦྱང་ཡ་མེད་པ་བྱས། Date signature not applicable། ད་འདི་འོག་ལ་འདི་རང་རེད། ད་གལ་སྲིད་སྐད་སྒྱུར་ཅིག་གིས་སྦྱང་རོགས་བྱས་པ་ན་ད་འདི་ཚང་མ་དེ་མིང་བྲིས་ནས་སྦྱང་མེད་ན་ཚང་མ་not applicable, not། སོ་སོ་རང་གིས་སྦྱང་བཅུག་ན་not applicable, applicable། འདི་preparer's name, full name ལ་འདི་ལོ་ཡར་གྱི་འདྲ་བོ་སྦྱང་ཡོད་ན་ཚང་མ་དེ་སྦྱང་ཡོད་ན་འདི་ཚང་མ་not applicable བྲིས་ཤག་འགྲིག་གི་རེད་ཞུ་ཡ་ཡིན། པེ་ཇི་ནམ་བར་བཞི་པ་བྱས། པེ་ཇི་ནམ་བར་ལྔ་པ་འདི་ཚང་མ་not applicable, not applicable། འདི་ཚང་མ་མེད་པ་བྱས། འདི་ཚང་མ་མེད་པ་བྱས། དེ་ལ་not applicable བྲིས་ཡ་རེད། འདི་ཚོ་ལ་ཀི་ལིག་ཁ་ཆག་ཅིག་མ་བྱས་པ་བྱས། པེ་ཇི་ནམ་བར་ལྔ་པ་དྲུག་པ། དེ་ལ་ད་བསྟན་འཛིན་སྒྲོལ་མ་རང་ཅག་གི་མིང་འབྲི་དགོས་རེད། དེ་ལ་བསྟན་འཛིན་བྱས། སྒྲོལ་མ་བྱས། ད་ལྟ་ངས་ཞུ་བ་ནང་བཞིན་འདི་ནང་ལ་ཁོང་ཚོ་གིས་བྲིས་ཀྱི་མི་འདུག་མོ་མཚམས་མཚམས་ཨོན་ལའིན་ཕོམ་ཤིཊ་དེ་ཚོ་ཌའུན་ལོཌ་བྱས་ནས་ཨོན་ལའིན་སྦྱང་ཡ་ཊ་རའི་བྱས་ནས་དེ་སྦྱང་ཐུབ་མི་འདུག་དེ་འདུག་འོ་དེ་ལ་སྦྱང་ཡ་རག་མ་སོང་། སྦྱང་ཐུབ་མ་སོང་ཞུ་ཡ་ཡིན། དེ་ལ་བསྟན་འཛིན་བྱས། དེ་ལ་སྒྲོལ་མ་བྱས། Middle name not applicable, alien number not applicable། ད་ཚང་མ་not applicable, applicable བྲིས་ཡ་རེད། དེ་ཚོ་པེ་ཇི་དེ་ཐལ་བ་རེད། གང་ཡིན་ཟེར་ན་གལ་སྲིད་ཁྱོད་རང་གིས་ད་ལས་ཀ་བྱེད་ཕྱོགས་འགྲོ་དེ་ཨེ་ཌི་རེ་སི་མང་པོ་བསྒྱུར་བ་བཏང་ཡིན་ན་སྒང་ལ་བྲིས་ས་གཉིས་མ་གཏོགས་མི་འདུག་ད་མང་པོ་ཐལ་བ་དགོས་ཡིན་དུས་དེ་ལ་བྲིས་ཡ་རེད། དཔེ་བཞག་ན་པེ་ཇི་ནམ་བར་གཉིས་པ་ག་ཅིག་ཡིན་ན་དེ་པེ་ཇི་ནམ་བར་2 པཱར་ཊི་ནམ་བར་ག་ཚད་མེད་དེ་བྱས། ཨའི་ཊེམ་ནམ་བར་ག་ཚད་མེད་དེ་དེ་ལ་འདི་ནི་འདི་ག་དེ་ཡིན་ལོ་འདི་ག་དེ་བྲིས་ཡ་རེད། ད་ལྟ་ང་ཚོ་ཚང་མ་ཚང་བ་ཡིན་དུས་ཐལ་བ་བྲིས་དགོས་མི་འདུག་དེ་རང་རེད་ཞུ་ཡ་ཡིན། དེ་རང་རེད། ད་I-130A དེ་དེ་རང་རྫོགས་པ་རེད། ལམ་སང་འགྲོ་ར་I-130A། ཀྱེ་དེ་ཕལ་ཆེར་ཕལ་ཆེར་ད་ཕ་མ་དང་སྐྱེ་དམན་བུ་གར་འཐེན་པ་ཡིན་པ་དེ་ད་པྲོ་སེ་སི་དེ་དེ་འདྲ་བོ་རེད། ཀྱེ་how to fill up I-130 དེ་ཚར་བ་བྱས་ནི་I-130A དེ་བི་ཚར་ཡོད་པ་བྱས། How to fill up I-864, I-864 དེ་ད་ཕལ་ཆེར་ཏིས་འགོར་གི་རེད་ད། འདི་ནི་པ་དང་པོ་I-130 དང་I-130A བཏང་ཟེར་དུས་ཕལ་ཆེར་ཟླ་བ་8 ནས་9 འདྲ་བོ་ཅིག་འགོར་གི་འདུག་བ། དེ་འདི་འགོར་དུས་དེ་ནི་ཁྱོད་རང་ལ་ཨི་མེལ་འབྱོར་གི་རེད། དང་པོ་ཨ་པུ་རུ་ཝལ་ལེ་ཊར་ཅིག་ལག་རེད་ལི་རེད། ཁྱོད་རང་གིས་ད་ཨེབ་ལི་ཀེ་ཤན་ཚང་མ་ཨ་པུ་རུབ་བྱས་ཚར་ཡིན། དེ་ནི་ང་ཚོ་National Visa Center ལ་བཏང་གི་ཡིན་ཟེར། ད་National Visa Center ལ་འབྱོར་དུས་དེ་National Visa Center གིས་ཁྱོད་རང་ལ་ཀེ་སི་ནམ་བར་དེ་ཚོ་ཨི་མེལ་བཏང་གི་རེད། ད་དེ་དུས་སྔ་བའི་I-864 ལབ་དེ་སྦྱང་དགོས་རེད། I-864 ལབ་དེ་འདི་སྔོན་ནས་ཞུ་བ་ནང་བཞིན་རེད། ད་སོ་སོ་གི་ཨིན་ཀམ་ག་ཚོད་ཡོད་མེད། སོ་སོ་གི་སྐྱེ་དམན་ཡིན་ན་རེད། ཁྱོ་ག་ཡིན་ན་རེད། ཕ་མ་ཡིན་ན་རེད། བུ་ཡིན་ན་རེད། དེ་ཨིན་ཀམ་གཞི་བཟུང་གིས་ཁོ་ཚོ་ཨ་རི་སླེབས་པ་ཡིན་ན་དེ་ནས་སབ་པོར་ཊི་བྱེད་ཐུབ་ཡ་གི་ཨིན་ཀམ་འདུག་མི་འདུག་ལྟ་ཡ་རེད། དེ་ཡིན་དུས་འདི་སྦྱང་ཡ་ལ་ང་ཚོ་བྲེལ་བ་མེད་པ་བྱས། དེ་ཡིན་དུས་I-130, I-130A སོ་སོ་གི་ད་ཕ་མ་སྤུན་ཀྱག་པེ་ཊི་ཤན་བྱེད་ཡ་དེ་དེ་རང་ལ་མཚམས་ཞུ་ཡ་ཡིན་ཞུ་ཡ་ཡིན། དེ་ནས་ཡང་ཁ་ཤས་ད་ལྟ་ག་ལོ་ད་National Visa Center གི་ཨི་མེལ་འབྱོར་ས་ཀེ་སི་ནམ་བར་དེ་འདྲ་འབྱོར་ས་ཡིན་ན་I-864 དེ་སྦྱང་ཡ་ལ་རོགས་པ་དགོས་འདུག་ན་འདི་ཀོ་མེན་ཊི་འོག་ལ་འབྲི་རོགས་གྱིས། I-864 དེ་ག་འདྲས་སྦྱང་དགོས་རེད་ཟེར་ནས། I-864 དེ་ལ་ཡང་སོ་སོ་གི་ཨིན་ཀམ་དེ་ད་ག་ལོ་སབ་པོར་ཊི་བྱེད་ཐུབ་ཡ་གི་ནུས་པ་དེ་ཡོད་ན་དེ་དཔེ་ལས་སླ་པོ་རེད། ཡང་ཁ་ཤས་ཨིན་ཀམ་མེད་པ་བྱས་ཡང་དེ་ག་ལོ་རེད། སི་པོན་སར་འདྲ་བོ་འཚོལ་དགོས་དུས་ཡང་དེ་ལ་སྦྱང་ཡ་ལ་རྙོག་དྲ་ཚ་བོ་འདྲ་བོ་ཅིག་ཡོད་རེད། དེ་ལ་ཡང་དེ་ཡིན་དུས་ཡང་དེ་འདྲས་ཀྱི་ཐོག་ལ་རོགས་པ་དགོས་འདུག་ན་ནི་འོག་ལ་ཀོ་མེན་ཊི་འོག་ལ་སེག་ཤན་གནང་རོགས་བྱེད། དེ་ནི་འདི་ག་འདྲས་སྦྱང་དགོས་མེད་འདི་སྦྱང་ཡ་ཡིན་པ་བྱས། དེ་I-130་པེ་ཊི་ཤན་དེ་དེ་རང་ལ་མཚམས་བཞག་ཡ་ཡིན། དེ་ནས་ནེག་སི་ཊི་བི་ཌི་ཡོ་དེ་ལ་ཕལ་ཆེར་ད་ལྟ་མང་པོ་གིས་ཡང་འདི་ག་ལབ་དགོས་རེད། ཊེ་ཝལ་ཌོ་ཀུ་མེན་ཊི་མ་རེད་དགོངས་དག་འདི་ཝོག་པར་མིཊ་འདི་ག་འདྲས་སྦྱང་དགོས་རེད་སྐད་ཆ་འདྲ་དྲིས་འདུག་དེ་ཡིན་དུས་ཝོག་པར་མིཊ་འདི་ནེག་སི་ཊི་བི་ཌི་ཡོ་དེ་ལ་ཝོག་པར་མིཊ་འདི་ག་འདྲས་སྦྱང་དགོས་པ་འདི་སྐོར་ལ་ཞུ་ཡ་ཡིན། ནས་དེ་རང་ཡིན། དེ་ནས་ནེག་སི་ཊི་བི་ཌི་ཡོ་རྗེས་མ་དེ་ལ་སྒུག་བཞག་རོགས་གྱིས། ལགས་སོ། ཐུགས་རྗེ་གནང་།